འདི་ནས་ཡར་འགྲོ་ན་མ་ན་ལི་སླེབས་ཀྱི་རེད། ད་འདི་ག་དེ་གངས། ཚོང་ཁང་དང་གངས་གང་དེ། Oh my god. ད་ང་ད་འདྲ་དེ། ཨེ་མ་ཆུ་ལོག་སླེབས་ཡོད་ག་ལ་དེ་སིན་ཊེག་སི་གང་ནས་མར་ལེན་ཟེར་ར་འདི་སིན་ཊེག་སི་ཆུ་དེ་མི་ཤེས་དེ་སིན་ཊེག་སི་ཊེང་ཀི་ལ་འོར་ཆུ་ཊེང་། ཡ་ད་དེ་ནས་མར་ཕར་ཚུར་ཀོ་རོ་སིང་ཆུ་ཀོ་རོ་སིང་རེད་ཤག་ད། ད་ང་ཚོ་དེ་སྤུ་དེ་ཝོག་སླེབས་ར། ད་དེ་ནས་མར་ཡ་རང་ཅག་མར་འགྲོ་ར་དེ་ཝོག་སླེབས། ཡ་ཡ། དེ་ནས་མར་འགྲོ་འགྲོ་འགྲོ་ཆུ་ར་དེ་ས་ཆ་ཝོག་འགྲོ་ས་སྐྱིད་པོ་འདུག་ད་ཡ་ང་རང་ཕར་སི་ཊའིམ་ལེན་པ་དེ་ལ། ཡ་ལགས་སོ། ད་ལྟ་འདི་ནས་མར་འགྲོ་སྟེ་ཆུ་ཀོ་རོ་སིང་རེད་ཤག་འགྲོ་བཞིན་ཡོད། སྐུ་ཞབས་ལ་ཁ་ཤས་ཤིག་ཕ་གིར་བཞུགས་ཤིག་ར། ཡ་ད་ད་ལྟ་ང་ཚོ་འདི་ཊི་བེཊ་ཀི་ཆེན་སུ་སླེབས་ར། ཀྲུང་གོ་འདུག་བ་ཧང་སའི་RCC་ཝོལ་འདི་ཞིག་རྒྱག་འདུག་བ། དེ་ནས་མར་མར་ག་འདུག་འདུག་སུ་ར། ཨ་ནི་ཨེ་མ་འདུག་སྟེ་འདི་ཟམ་པ་འགྲམ་ལ་ཚོང་ཁང་དེ་འདི་ཡོད། ཚང་མ་ཁྱེད་ཚོ་ང་ཚོ་རོགས་པ་དེ་གི་སླེབས་ཡོད། འགྲོ་ཕྱིན། འགྲོ་སྟེ་ཡོད་ག་ཟམ་པ་འགྲམ་ན་ཚོང་ཁང་དེ་འདྲ་ཚང་མ་ཆུས་ཁྱེར་ཚར་འདུག་ད་ད་ལྟ་འདུག་བཞིན་ད་ལ་ཝོག་འགྲོ་བཞིན་མ་ཡོང་ར། ང་ཚོ་དགོང་དག་མཚན་ནའིཊ་བིའུ་སྟོན་ར། ནའིཊ་བིའུ། ད་ཀ་ལཱཊ་གི་ནའིཊ་བིའུ་ཨ་འདི་འགྲོ་ཅིག་ད་འདི་ད་ར་མ་དེ་རེ་སི་ཊོ་རན་ཧ་གོ་གོ་ར། ཨ་ནི་འགྲོ་བཞིན་ད་ད་ཀ་ལཱཊ་གི་དགོང་དག་ནའིཊ་བིའུ། ད་ང་ད་ད་རུམ་ལ་འགྲོ་ཡིན་ར། ཨ་ནི་སྐད་ད་སྐར་མ་45་ཤག་ད་རེས་11། ད་འདུག་བཞིན། ད་འདུག་བཞིན་མ་རུམ་ལ་འགྲོ་གི་ར། ཨོ་ཁེ། ཡ་ད་ད་ནི་ཧོ་ཊེལ་ལ་ཡོང་ཡོད་ར། ཧོ་ཊེལ་ལེན་མཱག་ཨ་ནི་ང་ཚང་མ་ད་ད་དེ་རུམ་དེ་དེ་ཡོད་ར། མགྲོན་ཁང་དེ་ལ། དེ་ནས་ཤེས་ད་ད་ང་ཚོ་མོ་ཊ་འདི་རེད། ཨ་ནི་ཕོར་སི་ཀམ་པ་ནི་ཕོར་སི་ར། ཨ་ནི་གི་ཕེ་མི་ལི་མོ་ཊ་རུ་ཡོད། ཨོ་ཁེ། ཨ་ནི་སང་ཉིན་ར་འདི་ན་འགྲོ་ཡ་ར་ང་ཚོ། ཨ་ནི་འགྲོ་ཕྱིན་ནས་ནི་སྡོད་ཡིན་དེ་བྱུང་མ་རེད། ཡ་ལགས་སོ། ད་ད་ད་ཧོ་ཊེལ་ལེན་མཱག་ནང་ལ་རུམ་ད་འདུག་ཕྱིན་ནས་ད་ད་ངའི་རུམ་འདི་རེད། ཡ་ཡ་ལགས་སོ། ཨ་ནི་དེ་སང་ཉིན་ནས་འདུག་ན་བྱས་ཆོག་དེ་ནི་མ་ང་ཚོ་སང་ཉིན་དང་པོ་ངེད་ལ་གར་ཞ་བ་གོ་འགྲོ་ཡ་རེད། གར་ཞ་བ་གོ་བྱས་རེད་གོ་འགྲོ་ད་ད་གི་དེ་ཅི་ད་འོ་ར། གར་ཞ་བ་གོ་ནས་བྱས་རིམ་སུ་རང་ས་ང་ཚོ་ད་གི་དེ་ཅི་ད་འོ་ལགས་སོ། མོར་ནིང་། ད་ནི་ཆུ་ཚོད་དུས་ཚོད་དུ་ར་བཞི་དང་སྐར་མ་41་སོང་གི་འདུག་དེ་ར་ང་ཚོ་བཞི་པ་ལངས་པ་མང་ཡིན་མ་ལངས་ཚར་ཆུ་ཚོད་བཞི་པ་ནི་ཡ། ང་ཚོ་མ་ལྔ་པ་ཐོན་ཡོད་རེད། ད་མོ་ཊ་ཕ་གི་ད་ཁྲིད་ཁྲིད་འདུག་ར། ཨ་ནི་ད་དུ་ཤི་ཅི་ལ་དུ་ཤི་འདི་ཨོ་ཁེ། ད་ནི་གར་ཞ་བ་ད་རིང་ང་ཚོ་གནས་བྱེད། དེ་ནི་ཕ་ང་ཚོ་ཇེས་པ་འགྲོ་ཡ་རེད། ལགས་སོ། ཇེས་པ་སི་ཊེ་ཤན། Okay. Good morning, guys. ད་འདུག་སེ་ན་ར་མོ་ཊ་འདུག་ཁ་བརྒྱུད་ཀྱི་འགྲོ། འདི་ད་ལྟ་ད་ཡ་ཐོན་འགྲོ་རེད། རུམ་འདི་འདི་རེད། ང་ཚོ་འདུག་སྐུ་འདི་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་བདེ་སྐྱིད་གླིང་གཞིས་ཆགས་སླེབས་སོང་། ཡ། ཆོ་ཆོ་ཕ་བུ་ཆོ། लेह का है, लद्दाख का। लद्दाख का है। हाँ, लेह। रोहतांग ट्रेन कितना ट्रेन है? इधर जाना है, सोलांग वैली। हाँ, ऊपर है। So, the ད་གངས་བབས་འདུག་གངས་གངས། ཏི། ཐང་ཏི་ཐང་ཏི་ལས་སོ། ཏི་གུ་ཤལ་གང་བའི་སབ་སྟེ་ཡོད། ཡ་ད་ང་ཚོ་ཏན་ཏིག་པུ་ལ་འབྱོར་སོང་། ཨ་ནི་འདི་ནས་ཞིག་ད་ཏན་ཏིག་པུ་ལ་ནི་ལམ་ནས་སླེབས་ཙམ་པ་གངས་བབས་པོ་འདུག་རོ། ཨ་ནི་སི་སུ་དེ་ནི་ཡར་སླེབས་ཙམ་ན་དེ་ནི་ཆེ་ཆར་པ་ཤར་རོ། ད་ལྟ་བར་དུ་འདུག་སེ་ནི་ཆར་པ་དང་གངས་མཉམ་དུ་ནི་སླེབས་པ། ད་ད་འདི་ནི་ཡ་རི་སྒང་ལ་ཕལ་ཆེར་གངས་བབས་ཀྱི་ཟེར་ད་མོ་ཊ་ཁ་ཤས་གངས་ཁེངས་སླེབས་འདུག་ཡིན་ནའི་ཡིན་ནའི་སྐར་མ་24་འདུག་དེ་ནི་-1་རེད་ཤག -1། Oh my god. དཔེ་ཞིམ་པོ་འདུག་དེ་ན་ཞིག་གི་དེ་ནི་པོ་རོན་འདྲ་ཡོད་མ་རེད། དཔེ་ཞིམ་པོ་འདུག་ར། འདི་ད་ང་ཚོ་བྷི་རེག་ཕ་སི་ཟ། ད་ད་ལྟ་དེ་ནི་ཡ་གར་ཞ་བ་གོ་ཐོན་འགྲོ་ཡིན་ར། ཨོ་ད་དེ་གནམ་གཤིས་གཙང་མ་ཆགས་སོང་། མ་གོ་རི་གལ་ཏེ་གངས། ཏན་ཏིག་ཏན་ཏིག་པུ་ལ་ཡོད་ད་ང་ཚོ་ཡོད། འདི་ན་ཞིག་ད་ད། གངས་འདུག་ལེ། གངས་གངས་གངས། འདི་གངས། ཝའོ། དགུན་ཁ། ཡ་ད་འུ་དེ་པུར་ཀི་ལོ་མི་ཊར་45། ཨ་ནི་འདི་ནི་ད་གར་ཞ་བ་གོ་འགྲོ་ས་འདི། འགྲོ་ཡ་ལམ་ཁ་འདི། Wow, mountain view. रास्ता छोटा है, हाँ, यहाँ से। अभी वहाँ दे कुशाल गांव है, कुशाल गांव। ཨོ་ཀུ་ཤལ་སྒང་རི་ག་ལ་ཐང་རེད་ཤག་འདི་ནས་ཞིག་འདུག་ཟིན་ད། ད་ད་ད་འདི་ཐང་འགྲོ་ད་ད་རྒྱབ། ཡ་ལགས་སོ། ད་ང་ཚོ་དེ་གར་ཤ་པག་པ་འབྱོར་སོང་། Oh my God, ཆར་པ་བབས་ཀྱི་འདུག་ད། དེ་ནང་བཞིན་ད་ལྟ་ཆུ་ཚོད་9་དང་སྐར་མ་38་བྱས། ལགས་སོ། ད་ལྟ་དེ་ང་ཚོ་ད་གར་ཤ་པག་འབྱོར་སོང་། ད་ང་ཚོ་ད་ལྟ་མར་ཐོན་འགྲོ་ཡ་ཡིན། འདུག་ཟིན་ད། གནམ་གཤིས་ད་ཆར་པ་འདུག་བབས། ཧང་སང་ཡ་དེ་ཤ་ད། ལང་ཀ་དེ་ཤ་ད། གར་ཤ་ཕག་མོ་ལ། ད་གར་ཤ་ཕག་མོ་ཐོན་འགྲོ་གི་ཡོད། གར་ཤ་ཕག་མོ་མཇལ་ས་ཡིན། ओ चाची, फिर कैसे लग रहा है आपको यहाँ का रोड? बहुत बढ़िया। बढ़िया। पूरा बिजनेस है। हाँ। ཡ་ཡ། ད་འདུག་སྟེ་ལམ་ཁ་རེད་དེ་ཡོད་རེད་ད། ཨོ་ཁེ། ཨུ་དེ་པུར། ཡ་ད་ང་ཚོ་དེ་གར་ཤ་ཕག་མོ། འདུག་ཟིན་ད་གར་ཤ་ཕག་མོ་ལ་འདུག་ཟིན་ད་འབྱོར་སོང་། ད་ལྟ་ཆུ་ཚོད་བལྟས་པ་ཡིན་ན་ཆུ་ཚོད་12་ཟིན་མི་རེད་ཡིན་ན། ཨ་ནི་ང་ཚོ་ལན་སི་དེ་ཆུ་ཚོད་11་ནས་སྐར་མ་49་འདུག་ཨ་ནི་ད་ལྟ་ང་ཚོ་ལན་སི་ང་ཚོ་དེ་ཨུ་དེ་པུར་ཁོ་ར་ལ་འདུག་ཟིན་ཟེར་ར། འདི་ལྷོ་ཕྱོགས་ནས་བི་དེ་སྐུ་ཞབས་དེ་སླེབས་ཤག་ཡ་ལགས་སོ། ད་ད་ལྟ་འདུག་ཟིན་ང་ཚོ་གར་ཤ་ཕག་མོ་བྱས་ཡིན་ར། ཡང་ཕག་མོ། ཡ་ལགས་སོ། ད་ང་ཚོ་འདུག་ཟིན་ར། ཨ་ནི་སྐུ་ཞབས་རྣམ་པ་ཚོ་ད་ལྟ་ལྷོ་ཕྱོགས་ནས་རེད་བ། ལྷོ་ཕྱོགས་མོན་གྷོ་རེད། མོན་གྷོ་ཞིག་ཡ། མོན་གྷོ་རེད། དགའ་ལྡན། དགའ་ལྡན། དགོན་པ། དགའ་ལྡན་དགོན་པ། ང་ཚོ་པ་ཏི་ཀུལ་ད་ལྟ་སློབ་གྲྭ་འདུག་ཨ། འདི་རྒྱབ་ལོགས་དགོན་པ་ཞིག་བཟོས་འདུག་ཨ། ཡོད་ཡོད། ཡ་དགའ་ལྡན་ནས་དེ་འདུག་ང་ཚོ་གྲྭ་ཚང་གི་དགོན་པ་རེད། ལེ་རེད། རེད། གྲྭ་ཚང་གི་འདི་ལ་ཞབས་བརྟན་ཁང་ཅིག་ཡོད། ཞབས་བརྟན་ཞིག་བཟོས། འོ་དགོན་པ་ཞིག་བཟོས་འདུག་ཨ། སློབ་གྲྭ་ཡོད། ཁྱོད་ཚོ་ལ་ཁ་སང་ངས་དེ་ཡུ་ཊུབ་མཐོང་སོང་དེ། མཐོང་སོང་ཨ། ཁ་སང་ཡུ་ཊུབ་ཆ་དེ་ར། ཨོ་ཡིན་ནོ་ར། ཡ་ཡ། དེ་ང་ཚོ་ངོ་ཤེས་སོང་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ཡ་བཀྲ་ཤིས་བདེ་ལེགས། ཡ་ཡ། འདི་སྐུ་ཞབས་ལགས་ངོ་ཤེས་ཀྱི་འདུག་ར། སྐུ་ཞབས་ལགས་ང་ཚོ་པ་ཏི་ཀུལ་སྐུ་ཞབས་ལགས་ངོ་ཤེས་པ་རེད་ཤག་མཁན་པོ་དེ་ནི་མུ་ཏོ། རེད་རེད་རེད། རེད་ལགས་སོ། ལགས་སོ། ད་ང་རྒྱ་ཧེ་མེད། ང་ཉལ་ཐེངས་མ་གཉིས་ནས་གསུམ་རྩ་ཕྱིན་མེད། མི་སྐྱ་ཡོད། ཨེ་མ་བརྙན་ཐུང་རྙིང་པ་ན་ཡོད་རེད། ཡ་ད་ཁ་ལག་ཉིན་གུང་ང་སླ་རེད། ཕག་མོ་ནི་མར་ཐོན་འགྲོ་གི་རོ། ཡ། ད་དྲོད་འདུག་ད་ད་ཆར་པ་ཆེ་རོ། ད་དྲོད་རུ་སུ་ད། ཆར་པ་ཀེམ་ར་ཀེམ་ར་མི་བྱེད་དོ། ཡེ། ཁས་བླངས་འགྲོ། ཁས་བླངས། ཨོ་ཁེ། ཨ་ནི་ད་ཆུ་ཚོད་དང་པོ། ད་ང་ཚོ་མ་བྱེད་སོ། Oh my God. This new one. བྲག་འདི་གི་མ་རེད། केलोङ किलोमिटर 6, जस्पा 2128 है, दारचा 30, बारालाचा 82। ཡ། ཡོ། ད་དེ་འདྲ་རུམ་སླེབས་སོང་། སོ་ཆུ་ཚོད་པོ་བེད། ཨ་ཅག་ལ་བྲོ་གཉིས་གཉིས་རེད། ང་བ་ཉེ། ཨ་ནི་ད་ལྟ་ཆུ་ཚོད་3་དང་མ་3་ས་6། ཨ་འདུག look at the view. སོ་ད་ལྟ་ཆུ་ཚོད་3་པ་ཡོད་ཀྱི་བི་ཞིག་སང་ཉིན་ང་ཚོ་ནི་ཤིང་ཀུ་ལ་ཤིང་ཀུ་ལ་ཊོབ་བྱས། ཨ་ནི་དགོང་མོ་རང་བྱུང་། God of Mountain འགྲོ་རེད། ཡ་འདི། ཨོ་ཁེ། ད་ལྟ་ང་ཚོ་འདི་ཧོ་ཊེལ་པདྨ་འོག་འགྲོ་ར། ད་དུ་ཤིང་མ། ཨོ། དུ་ཤིང་ད། ཧོ་ཊེལ་ཨ་འདི་རུ་ཤི་ར། ཨ་དུ་ཧོ་ཊེལ་པདྨ་ལ་བའི་ཀར་རིན་ཆེན་གྱི་ལོ་གོ་གསར་པ་དེ་2026་གི་དེ་སྦྱར་རེད་ལེ། ཡ། ད་དུ་མ་ད་ད་དུ་ཤིང་འགྲོ། ཡ་ལགས་སོ། ད་ང་ཚོ་འགྲོ་དེ་རེད། ཨ་ནི་སང་ཉིན་ང་ཚོ་ད་ལྟ་འོག་འགྲོ་ཡ། སང་ཉིན་ང་ཚོ་དེ་ནི་ཡ་ཤིང་ཀུ་ལ་ཊོབ་འགྲོ། འདི་ནི་མ་ཕབ་མགོན་པོ་རང་བྱུང་། God of Mountain ལབ་ར་ད། མགོན་པོ་རང་བྱུང་། ནི་དེ་ཨ་ནི་འོ་དེར་འགྲོ་ཡ་ར། ད་གངས་འགྲོ་ཡོད་ར། ད་ཕལ་ཆེར་ཅིག་ད། ད་རེས་ད་ང་ཚོ་ཚུར་ཡོང་དུས་ཙམ་པ་ན་དེ་ཚུར་ཡོང་དུས་གངས་དེ་འདྲ་བབས་སོང་། ལམ་ཁ་ཡོང་ཡོད་ག་ཆར་པ་བབས། གངས་བབས། Oh my God. ཨ་ནི་ཁ་ཤས་འཕགས་པ་ནི་ཨ་ནི་ཚུར་ཡོང་ཡོད་ག་ལ་ཆར་པ་ཆེ་སོང་། ཧེ། ཨ་ཧེ། ལ་དྭགས་འགྲོ་ཡིན། ལ་དྭགས། ཡ་ད་ང་ཚོ་ཝོག་འགྲོ་གི་རེད། ད་ལྟ་ཆུ་ཚོད་ཡི་དེ་nature water, chilled water ད་དེ། སོ་ད་ཚོ་སྟེ་བའི་ག་ལ་ཨེ་4་དང་སྐར་མ་16། ཨོ་ཁེ། ཤི། སོ། ཨ་ནི་ཀོ་ཕི། ཡ་འདི་ན་ཞིག་ད་ལྟ། སོ། ཆེན་མོ་འདུག Okay guys, ད་ད་ལྟ་འདི་ནང་ལོགས་ལ། ཀེ་ཧྥེ་ནང་ལ་ང་ཚོ་ཀོ་ཧྥི་བཏུང་ཕྱིན་དེ་ར་དཔེ་ཡག་པོ་འདུག་ཨ་ནི་འདི་ན་ཤེས་ན་ཕ་གི་དུམ་ཞིག་འདུག་ད་ནི་ཤེས་ན་དུམ་འདི་གི་ལ་10000་རེད་ཤག 10,000 or one day ཉི་མ་གཅིག་ལ། So that tent 5,000. ཨ་ནི་འདུག་སེ་བིའུ་ལྟ་འདུག་ར། ཨོ་ཁེ། ད་ང་ཚོ་ད་འདུག་སེ་ར། ཡ་ཨ་ནི་ད་ལྟ་འདི་ནི་ཡར་ཝོག་འདི་ནི་ཡར་འགྲོ་ཡ། འདི་ནི་མར་འགྲོ་ཡ་ད། འདི་ནི་ཡར་ཝོག་འགྲོ་ཡ་ར། རའིཊ་འདི་ན་རེད་ད། སོ་ག་པར་འགྲོ་ཡ་རེད། ཤིང་ཀུ་ལ་ཊོབ། མགོན་པོ་རང་བྱུང་། ང་ཚོ་འདི་ན་ཧའི་ལགས་འདི་ན་རའིཊ་རེད། ད་རིང་ང་ཚོ་རོ། ད་རིང་མར་སོབ་སོ་ཞིག་གཏོང་མ་རེད། ཡ། ཨོ་ཁེ། ང་ཚོ་དེ་ཨལ་པན་འདི་ན་ང་ཚོ་ཀེམ་པིང་འགྲོ་རོ། དཔེ་ཡག་པོ་འདུག་ཨོ་ཁེ། ཡ་ད་ང་ཚོ་དེ་ཕར་ཝོག་ལ་འགྲོ་དུས་ད་ལྟ་ཀེམ་པིང་ཚུར་སླེབས། ད་ཝོག་འགྲོ་དུས་འདུག་ཕྱིན་ནི། ཨོ་ཁེ། ཡ་ཚང་མ་མི་དེ་ཀེམ་ར་ཤའི་རེད་ཤག་ཀེམ་ར་ལ་ཞེད་དུ་ཚང་མ། ཀེམ་ར་ཐོག་ལ་ཞེད་ཅོ་ཨ། ཡ་རོ་ཡ། ཕིཊ་འགྲིག་ག་མ་རེད་ད། ཡ་ད་ད་ལྟ་རྗེས་པ་ང་ཚོ་འདུག་ཕྱིན། ཨོ་ཁེ། ཨལ་ཊི་ཊུཌ་ག་ཚོད་འདུག 10890 feet. ཨོ་ཁེ། འདི་བཞིན་ད་འདུག་ཕྱིན་ད་ལྟ་ང་ཚོ་ཝོག་འདུག་འགྲོ་དུས་ར་སྒང་ལ་ཧེ་ལི་པེཌ་འདུག་ཅིག་ཡོད་ཟེར་ར། འདུག་ཕྱིན་ཝོག་འགྲོ་དུས་གོང་ས་མཆོག་ཨེ་མ་དེ་ལ་དབང་དུང་དབང་ཅིག་གནང་ལ་ས། དབང་ཕོ་བྲང་ད་ཕོ་བྲང་ལ་འོ་ར། ཨོ་ཁེ། འདི་སུ་དེ་ང་ཧང་མོ་ཟེར་ར་ཡི་ཕོ་བྲང་། ཡ། ༸གོང་ས་མཆོག་ཡིན་མ་དེ་ལ་དུང་ཁང་ཅིག་དུང་ཁང་ཅིག་ནང་ས་ཕོ་བྲང་ད་དེ་མ་འགྲོ་ཧེ་ལི་པེཌ་ཡོད་ས་ར་འདུག་སེ་དེ་ལ་ཤྲི་ཀཱལ་ཅཀྲ་ཨིན་ཊར་ནེ་ཤ་ནལ་པོ་ཏོང་། པོ་ཏོང་། ཡ། དེ་ལ་སི་ཊེཇ་ཅིག་འདུག་ལ་དེ་ཤོ་སྟོན་ས་དེ་མིན་ཟེར། ཨོ་ཁེ། ཡ་ད་དེ་ང་ཚོ་དགོང་དག་ཁ་ལག་ཟ་ཟིན་ན་འདུག་ལ་འདི་ན་ཞིག་བའི་ཀར་སི་ད་མི་འདྲ་མ་འདྲ་བའི་སི་ཊི་ཀར་སི་ར་ས། Lots of, lots of. ད་ངས་བའི་ཀར་ཡིན་ག་ཅི། ཨ་ཅག་ཨ་ཅི་ཅི་རུ་ཞིག་ལ། ཨོ་ཁེ། This one, Biker Rinchen. ཁ་ལག་བུ་ཕེ་ད། Yeah, yeah. No, sure. Okay. Yeah, Wi-Fi. ༸གོང་ས་མཆོག་གི་བར། ༸གོང་ས་མཆོག་ཨ་ནི་དེ་ང་ཚོ་ནང་པ། ཡ་ལ་སོན་དགོང་དག་ཌི་ནར་འདི་ནས་རེད། ཨོ་ཁེ། ཨོ་ཁེ། དེ་ནི་30་ཀི་ལོ་མི་ཊར་87འདུག་རོ། མ་ན་ལི་93། 800་ཕིཊ། བུ་ཕེ། ཡ་ནི་དགོང་དག་ཌི་ནར་ས་ཌི་ལི་ཤིས།